Welcome back to Deep Platform. Please subscribe. དེ་གི་དེ་སྒོམ་རྒྱག་སྐབས་ངས་ཤེས་ཚད་དུ་ཟེར་བོད་གི་ན་ཆུང་ཆ་ག་ན་སྒོམ་དེ་ཚོ་བོད་ད་རང་རང་ཐུན་མོང་མ་ཡིན་པའི་རིག་གནས་ཡོད་ནི་རེད། བསམ་གཏན་སྒོམ་རྒྱུ། དེ་གཉིས་དེ་གི་དེ་སློབ་སྦྱོང་བྱས་དེ་ར། གི་ཆ་ག་འདི་རེད། དགོན་པ་འདི་བརྩི་བ་ཡོད་ནི་རེད། བླ་མ་གྲྭ་བ་འདི་བརྩི་བ་ཡོད་ནི་རེད། དགེ་བའི་བཤེས་གཉེན་འདི་བརྩི་བ་ཡོད་ནི་རེད། ཁ་བཏགས་སྐྱ་ལ་ཟིག་མི་སོང་བ་ཅན་འགྱོ་དགོས་ནི་མ་རེད། དེ་གི་དེ་ལྟ་མི་འགྲོ། དེ་རིང་ཁ་སང་དྲ་ཐོག་ད་དེ་མེད་འདི་ཡོང་གི་མི་འགྱུར་རིན་པོ་ཆེ་ད་འདི་ཅམ་པོ་དེ་གཉིས་གི་དེ་ཧེ་གི་བོད་སྐད་རྒྱ་སྐད་དབྱིན་སྐད་གང་གི་སྟེང་ཡིན་ན་དེ་དེ་མི་ཡག་པོ་གཉིས་དེ་གི་གསུང་གོ་གི། དེ་འདི་ཅམ་པོ་གཉིས་ཆུ་དེ་གི་གཉིས་གི་ལྟོས་དེ་ར་ཆི་ཟིག་རེད་ཟེར་ན་ཨ་སུ་སྒོམ་དུ་བརྒྱབ་ཚིག་གི། ལྷག་ལྷག་ཏུ་འདི་དྲན་པ་ཉེར་བཞག་གི་སྒོམ་དུ་བརྒྱབ་ཚིག་གི། དྲན་པ་ཉེར་བཞག་གི་སྒོམ་དུ་དེ་mindfulness་ཟེར་བ་ཁ། དྲན་པ་ཉེ་བར་བཞག་ད་དུ། དེའི་སྒོམ་དུ་བརྒྱབ་ཚིག་གི་ཆི་ཟིག་རེད་ཟེར། ཨ་སུ་སེམས་དུ་བློ་ལྡན་བབས་ནས། དེ་གི་སེམས་ལ་ལྟ་ཐུབ་ནས། དེ་གི་སེམས་དུ་ཆི་ཟིག་དགོས་ནོ་གཞི་གཅིག་གི་སྟེང་ནས་འདུག་ཐུབ་ནི་དེ་མོ་ཟིག་ནི་རེད། ད་དཔེར་འཇོག་ཁ་ཡིན་ན་ཨ་སུ་སྒོམ་ཟིན་དེ་རིགས་རྒྱག་དཔེར་འཇོག་ཁ་ཡིན་ན་དེ་གཉིས་གི་འོ་འཛམ་བུ་གླིང་གི་ཁེ་ལས་བ་ཆ་གི་ནང་ན་སྒོམ་རྒྱག་ནི་གཅིག་གི་མང་ནི་རེད། དེ་གི་སྒོམ་རྒྱག་སྐབས་པོ་ད་ཆི་ཟིག་རེད་ཟེར་དུས་དེའི་རིག་པ་དེ་རྒྱུན་པར་གི་རྣམ་རིག་དེ་གར་སེ་གར་གི་སྟེང་ཀྱམ་ཀྱམ་འགྱོ་ལོབས་སོང་ནོ་དེ་རྣམ་རིག་དེ་རྩེ་གཅིག་གི་སྟེང་སྒྲིམ་མི་ཐུབ་པ། དེ་གི་བྱ་ཆི་ཟིག་ལས་ན་དེའི་སྟེང་སྟོབས་ཤུགས་འདྲ་ཟིག་མེད་ད། དེའི་སྟེང་ཨ་སུ་འདི་ཤེས་རབ་གི་ཆི་ཟིག་དགོས་ནོ་རུ་གོ་རྣོ་ཆ་ཟིག་དགོས་ནོ་ར། ད་འདི་ཤེས་རབ་གི་ངར་ཆ་འདྲ་བོ་དེ་ཡོང་མི་ཐུབ་པ། དེ་གི་དཔེ་མེད་དཀའ་ངལ་ཡོང་དགོས་ནོ་རེད། མྱི་སུ་ཟིག་འགྲོ་དེའི་དཀའ་ངལ་དེ་རེད། ད་དེ་གི་རྒྱུ་མཚན་གི་ད་ནི་དེ་གི་སྒོམ་དུ་འདིར་གི་ཆི་ཟིག་གོ་ཨ་སུ་དེ་གི་རྒྱབ་ཡོང་དུས་ན། སྒོམ་གི་དཔེར་ན་དྲན་པ་ཉེར་བཞག་གི་ད་ནི་དེ་གི་ལུས་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་དེ་ཚོར་བ་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་གང་གི་སྟེང་ནས་དེ་གི་ནི་གི་ཁྱུར་གི་འདི་ཡི་རུང་། དེ་ཐ་ན་དཔེར་འཇོག་ཁ་ན་དེ་རྩ་མོ་རྩ་མོ་ཟིག་བཤད་ཚིག་གི་འདི་ཨ་སུ་སྒོམ་དུ་རྒྱབ་ཚིག་གི། ཨོ་དེ་དབུགས་ཁ་དབུགས་ཁ་དབུགས་ཁ་རྩི་ཡ་ནི་ར། ཡ་ར་རྔུབ་གོ་དུ་རྔུབ་གོ་ཡ་བསམ་རྒྱུ་སོ་མ། མ་ར་ཧུད་གོ་དུ་ཧུད་གོ་ཡ་བསམ་རྒྱུ་དུ་ནི་དེ་གི་དྲན་ག་ཆི་ག་ནི་ར། དེ་གི་དག་ཞིག་ཡ་ར་ཟ་མ་ར་ཟ་ཧུད་དུ་ན་ཞིག་ཟི་ཡང་ཡ་ར་ཟ་མ་ར་ཟ་དུ་གཉིས་ཟི་དུ་10་ཐམ་པ་ཁན་ཚེ་ཟི་དེ་གི་ཡང་11་ཚིག་12་ཟི་མི་འགྱོ་ནི་ར། ཡང་ཞིག་ནི་ནི་10་ཁན་ཚེ་ཡོང་ཡང་ཞིག་ནི་ནི་10་ཁན་ཚེ་ཤོག་ག་དེ་རིགས་ཆེ་རྩི་གི་དོ་ད། དེའི་ནང་ང་ཧ་གི་གཅིག་ནས་10་ཁན་ཚེ་རྩི་སེ་བཏང་དགོས་ཧ་གི་བརྗེད་རྒྱོ་གོ་ནི་འདྲ་འདྲ། ཨོ་དེ་གི་ཆི་ཟིག་གོ་ནོ་དེའི་ནང་ང་བསམ་པ་གྲངས་མེད་ཟིག་དྲང་གི་ད་དོ་བསམ་པ་ཆི་ཟིག་གོ་ནོ་ཨ་ཟུ། ད་དགོས་མི་དགོས་ཆ་ག་ད་ཨ་ནི་གི་འདས་པའི་དོན་དག་མ་འོངས་པའི་འཆར་གཞི་ད་འདས་པའི་བརྒྱུད་རིམ་ད་ལྟ་ཅིག་སྒྲུབ་དགོས་རྒྱུ་ཟིག་ཆ་ཚང་དེ་གི་ཆི་ཟིག་གོ་ནོ་རུ་སེམས་གི་ནང་ཨ་ནི་ཅིག་ཧ་གི་སྤྲིན་པ་འཁྲིག་འཁྲིག་ཡིན་ད་ར་འཁྲིག་ཁྱེར་འོང་འཁོར་ཁྱེར་འོང་། དེ་འོང་དུས་ན་ད་རང་གི་ཆི་ཟིག་རྒྱུན་པར་གི་གི་སུ་ཡོད་གི་ཆི་ཟིག་གོ་ནོ་ཅིག་བསྡད་བསྡད་ན་དེ་རང་གི་སེམས་དུ་དེ་མོ་ཟིག་འཁྱམ་མི་འགྱོ་གོ་ནོ་དེ་མོ་ཟིག་གར་ས་གར་འཁོར་གོ་ནོ་ད་ར་སུ་རང་གི་ཆི་ཟིག་གོ་ནོ་ར་མི་ཤེས་ག་འོ་ཀྱང་དེ་རིགས་ཆེ་ན་ར་ཨ་སུ་དམིགས་པ་དེ་དབུགས་ཁ་གི་སྟེང་ང་ཞོག་དབུགས་ཁ་དེ་རྩི་དབུགས་ཁ་དེ་བརྗེད་ག་མ་འཇུག་ག་དེ་གི་དེ་རིགས་ཆེ་ན་ར་རང་གི་སེམས་ཤེས་བཞིན་བལྟས་ན་ནི་ར། ཤེས་བཞིན་འཛིན་དུས་ན་ད་ག་དེའི་ཆི་ཟིག་གོ་ནོ་རོ། དེ་ཉིད་དེ་གི་ཡང་དབུགས་ཁ་དེ་བརྗེད་དུ་འགྱོ་གོ་དུས་ཡང་སི་ར་དབུགས་ཁ་དེ་སི་ར་དྲན་པ་དེ་སི་ར་དབུགས་ཁའི་སྟེང་ང་སི་ར་ཞོག་དེ་རིགས་ཆེ་དབུགས་ཁ་རྩི་འགྱོ་དེ་བརྗེད་ག་མ་འཇུག་ད། ད་ཧ་གི་ཤེས་གི་དེའི་རྣམ་རྟོག་གྲངས་དུ་མེད་པ་ཟིག་ཡོང་གོ་ནོ་དེ་རང་གི་ཧ་གོ་ནོ། དེ་ཧ་གོ་དུས་ན། ད་རྣམ་རྟོག་ལ་ལ་གི་ཁྱོད་སྒུག་ལ་སྒུག་ལ་ཡི་གི་འདུག་ནི་རེད། ཧ་གི་ཆི་ཟིག་གོ་ནོ་རོ་ད། བར་འདྲེ་སོ་དེའི་སྒོམ་གི་མཚམས་སོ་བཅད་ཀྱི་ཨ་སོ་ཡར་ལངས་ལ་འདྲེ་གི་འདུག་གོ་ནི། གློ་རྒྱག་མི་ད་དཔེར་ན་ཁྱོད་གི་ཅིག་ལྕགས་བོར་སོང་ནི་ཟིག་ཧ་གི་ལྕགས་དཀར་བཞག་མི་དྲན་ནི་ཟིག་ཁྱོད་དེ་ག་དྲན་ཡོང་ན་ཁྱོད་གི་ཨོ་ཐུབ་ས་མི་ན་ཡར་ལངས་འཇོག་དགོས་ཀྱི་ནི་འདྲ། དེ་ལྟ་མ་ཡིན་གི་ཅིག་ཧ་གི་ཅིག་བརྗེད་སོང་ནི་བཤད་ཟིག་དྲན་འཇག་ནི་འདྲ་འདྲ། ཡང་དེ་མི་གི་ཆོག་གོ་ད་ཧ་གི་ནི་མ་དག་སི་མང་ཟིག་ཐོན་ཁྱེར་རུང་། དེ་ཁྱོད་ཧ་གི་ཨོ་ཧོ་དེ་ར་ཧ་ག་གི་ཆེ་ཟིག་དོན་དག་ཟིག་ཡོད་ཡ་བསམ་མ་དེ་ཆེ་ལ་ཧ་གི་ཁྱོད་སྒྲིག་ལ་ཡིག་དགོ་ནི་འདྲ་འདྲ། དེ་མི་གི་ཆི་ཟིག་དགོ་ནི་རུ་གོ་དེ་ཧ་གི་བརྒྱུད་རིམ་ཟ་མང་ཟིག་སེམས་མ་ཡོང་ནི་རེད། དེ་ཡོང་དུས་ན་དེ་གི་ཆི་ཟིག་གི་ཨོ་ཧའོ་དེ་གི་ད་ཆ་ག་ཡོང་མི་ཉན་ཡ་དེ་མ་བསམ་མ་ནི་ཨོ་དེ་རེད། ད་ངའི་སེམས་དེ་དེའི་ཁ་གཡེང་འགྱོ་གི་དེའི་དོན་དག་གཡེང་འགྱོ་གི་སོ་མ་ནི་ར། དེ་བསམ་མ་ནི་ར་སི་ར་དྲན་པ་དེ་སི་ར་ཡང་དབུགས་ཁ་གི་སྟེང་སི་ར་ཤོག་རྩི་ཡ། དེ་མི་ཉིན་རེ་སྐར་མ་10་རེ་ལྔ་རེ་དེ་མི་རེ་ཨ་ནི་དེ་གི་ཧ་གི་བཟུང་གི་སྡོད་ད་ནི་ཧ་གི། བར་ཚད་ཟིག་ཨ་ནི་ཆི་ཟིག་གོ་ནོ་རུ་གོ་དེ་དེ་མི་ཡུལ་ཆི་མི་རྣམ་རྟོག་འདྲ་འདྲ་མི་འདྲ་ཡོང་གི་ད་འགྲོང་སེམས་མ་ར་ལྟད་མོ་ཟིག་དེའི་རྣམ་རྟོག་ཡོང་རྒྱུ་ཡོང་ནི་རེད། ནམ་ཟིན་ན་རྣམ་རྟོག་འདྲ་མི་འདྲ་ཡོང་ནི་རེད། ད་དེའི་རྣམ་རྟོག་དེ་ཡོང་གོ་ད་དོ་འགྲོང་ར་དེ་གི་རྣམ་རྟོག་གི་ཧ་ར་རྫ་རྒྱུག་མི་འཇོག་ག་རྣམ་རྟོག་གི་སི་ར་ཤུགས་རྐྱེན་འདྲ་རོ་ཐེབས་རྒྱུ་ཚད་ཇེ་ཆུང་ང་སོང་ནི་ར། ཆི་ཨོ་ད་རྣམ་རྟོག་དེ་མི་ཟིག་ཡོང་གོ་ཁ་བསམ་རྒྱུ་ད་སེམས་གི་ཟིན་ནི་ད་གི་ཡང་སི་ར་དྲན་པ་དེ་ཁི་དང་སི་ར་རྩིས་ཁྱེར་འོང་ནི། ད་སྤྱིར་གི་དེར་གི་ཡོང་ཚིག་གི་ཆི་ཟིག་གོ་ད་དེ་འདི་ད་ཨ་ནི་ཁོང་ཁྲོ་ད་ར། དེ་ཅང་པོ་དེ་ཨ་ནི་གི་ད་གི་ཨ་ནི་གི་དཔེ་མེད་བཟང་ནི་མ་ཟད་གི་ད་ད་རང་གི་ཅིག་ཧམ་པ་ཚ་བོ་ཡིན་ཁོང་ཁྲོ་ཞེ་སྡང་དེ་མི་ཅང་པོ་དེ་རང་གི་སེམས་མ་ ཆི་ཟིག་དགོས་ནོ་གོ་དེ། ད་ད་ད་ན་མེད་ན་སྒོམ་རྒྱག་ན་ཟིན་རུང་ད་ད་ད་ཧོ་འཕར་བཞག་འདུག་ད་ད་ད་འཕར་འཇོག་ནི་རེད། ཧ་གི་ཤར་སེ་འཕར་འཇོག་ནི་རེད། ད་དེའི་ཚེ་ད་ད་ཚིག་སྐར་མ་གང་གི་རང་གི་དྲན་པས་ཟིན་འཇོག་ནི་རེད། ཨོ་ཧོ་སྡུག་ཏུ་ངན་ཕར་གོ་ཁེ་བསམ་རྒྱུ། ཡང་དེ་རེད་གོ་ངའི་ཁོང་ཁྲོ་ད་དེ་རིགས་ཐོན་ཡོང་ད་བསམ་རྒྱུ་ད་དྲན་པས་ཟིན་འཇོག་ནི་མ་རེད། དྲན་པས་ཟིན་ན་མྱི་དེའི་དྲན་པ་གི་ཆི་ཟིག་དགོས་ནོ་ཨུ་སུ་རང་གི་སེམས་ད་ཧ་ར་ཟིན་འཇོག་འདུག་ན་ནི། དེ་གི་རང་ཞིག་གི་སེམས་ངོགས་འདྲ་འདྲ་ཟིན་འཇོག་ནི་རེད། སེམས་ངོགས་ཟིན་འཇོག་དུས་རང་ཞིག་གི་ད་དེ་དེའི་ཁོང་ཁྲོ་ད་ར་ཁྱེར་ཀ་གཉིས་ཀ་ཁ་ཁ་བོ་ཡོང་། དེ་མིན་གི་ཁྱེར་ཀ་ཆི་ཟིག་དགོས་ནོ་རེད་གོ་དྲན་པ་གི་རང་གི་སེམས་ངོགས་དང་མ་ཟིན་ཚིག་གི་ཁོང་ཁྲོ་ལངས་བཞག་དུས་ཁོང་ཁྲོ་གི་རྗེས་ཡ་སོང་། ད་ཧ་ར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 ་ཁོང་ཁྲོ་གི་ནང་ང་སོང་ནི་ར་དེ་རང་རང་ད་ཁོང་ཁྲོ་གཉིས་ཀ་ཁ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 ་ཡེ་ཚུལ་འདྲ་བོ་ཡོད་ནི་མ་རེད། ད་གང་ལྟར་ཀྱང་ཆི་ཟིག་རེད་དུས་བཤད་བཤད་འདྲ་བོ་ཆི་རེད་དུས་ན་ད་རེས་ན་དྲན་པ་ཉེར་བཞག་གི་སྒོམ་དུ་གཉིས་ཀ་དེ་བསམ་དུ་ཡོང་དུས་ན་བསམ་གཏན་དུ་ད་དེ་ཨུ་ཁ་གི་སྟེང་ང་སི་ར་ཆི་ཟིག་དགོས་ནོ་བཞག་འོང་དུས་ན་རང་བཞིན་གི་ཆི་ཟིག་རེད། དེ་གཉིས་དག་གི་ཆི་ཟིག་དགོས་ནོ་དམིགས་པ་དུ་ཟིན་ནས་རེད་ནི་རེད། བསམ་པ་དུ་གཏན་ནས་བཟེད་ནི་དུ་བཤད་སྐྱེ་པོ་གཙོ་བོ་ཆི་རེད་དུས་ན་དེ་འཛམ་གླིང་གི་ཁེ་ལས་པ་མང་གི་དག་གི་ཆི་ཟིག་དགོས་ནོ་དེའི་སྒོམ་དུ་རྒྱག་ནི་རེད། ཨ་སུ་ཆི་ཟིག་དགོས་ནོ་དེའི་འཇོག་སྒོམ་ད་འཇོག་སྒོམ་གི་སྐོར་བྲིས་དེ་འཇོག་སྒོམ་དུ་སྒོམ་ནི་རེད། དུ་སྒམ་ཚིག་གི་བསམ་པ་གཏན་ནས་བཟང་ནི་རེད། བསམ་པ་བརྟན་མོ་ཡིན་ནས་དམིགས་པ་རྩེ་གཅིག་གི་སྟེང་ཡོང་ནས་བཟང་ནི་རེད། དེ་གི་དེ་ཡི་ཚིག་གི་ཆི་ཟིག་རེད་ཟེར་དུས་ན་ད་དཔེ་མེད་ཟིག་དེ་གི་འདི་ཨུ་སུ་བསམ་པ་འདྲ་རོ་དེ་དེ་གི་མི་འགྱུར་ར་ནི་ར། བསམ་པ་དེ་ཡུ་མོ་ཆ་གིར་ཟར་རྒྱུག་གི་མི་འདུག་ག་ནི་ར། ཆི་འདི་ན་ཆི་ཟིག་རེད་ཟེར་དུས་ན་བསམ་པ་དེ་གཞི་གཅིག་གི་སྟེང་བཟུང་ངོ་དེ་གི་བྱ་བ་ཟེར་ན་ཡུ་ལི་མུ་ལི་ཡེ་གི་མི་འདུག་ག་ནི་ར། ཆི་ཟིག་རེད་ཟེར་དུས་བྱ་བ་གཅིག་གི་སྟེང་བསམ་པ་དེ་དག་དེ་བརྟན་མོ་གི་འདུག་ཐུབ། དེ་གི་ད་ཅིག་གི་ཁྱོད་ཡུལ་ན་ཚོང་བདེ་མོ་ཟིག་ཡོད་གི་ཟེར་རྒྱུ་རེད། ལྷག་ལྷག་ཏུ་ཁྱེར་གི་ཚོང་སོ་གཅིག་རེད་ལམ་མ་འགྱོ་མི་འགྱོ་རེད་འདུག་ཨོ་ད་འདི་བ་ས་མེད་གི་ངའི་ཁ་ཕྱོགས་ནོར་སོང་བ་གི་ཚོང་དེའི་རྒྱ་ཟིག་ཡོད་གི་བསམ་མི་དེའི་རྩར་རྒྱུག་རྒྱུ་འདྲ་འདྲ། ད་ཅིག་གི་ཆི་ཟིག་དགོས་ནི་རེད་གོ་ཅིག་མ་ཡིག་རོགས་ཁ་རོགས་བྱེད་ཟིག་གི་ཅིག་རེད་ཚོང་རེད་རྒྱབ་གཉིས་ཀ་ཅིག་ལམ་མ་རེད་སོང་འདུག་ཨོ་ཧ་འོ་དེའི་བདེ་ཟིག་ད་ཆ་གི་དེ་མི་ཟིག་བ་གོ་གི་ངའི་བདེ་མ་གི་བསམ་མི་ཁོ་ཆ་རྒྱུ་འདྲ་འདྲ། ཧ་གི་དེ་མི་གི་ཆི་ཟིག་དགོས་ནི་རེད་གོ་གི་བསམ་པ་ཟིག་མང་ཟིག་གི་དབང་གི་དེ་གཉིས་དག་གི་ཆི་ཟིག་དགོས་སེམས་དེ་བློ་ཁ་དེ་དག་ཐག་གི་ཆི་འདི་ན་ཤུ་སྐྱེད། བློ་ཁ་ཤུ་སྐྱེད་གི་ད་དབྱིན་ཇི་གི་ནང་ཌི་སི་ཊ੍རེག་ཤན་ཟེར་བ་གི་བློ་ཁ་དེ་ཤུ་སྐྱེད་གི་ཧ་གི་དེའི་ཆི་ཟིག་དགོས་ནི་རེད་གོ་དེ་ཁྱོད་འདི་མང་ཟིག་ཐོན་ཡོང་། བློ་ཁ་ཤུ་སྐྱེད་མང་ཟིག་ཐོན་ཡོང་། ཨོ་དེ་གི་ཡིན་ན་ར་ཆི་ཟིག་རེད་ཟེར་ཞོག་དུས་ན་དེའི་སྒོམ་དེ་ཡི་ཧ་ཉམས་ལེན་ཐུབ་ཚིག་གི་དེ་གི་བསམ་པ་གཏན་ནས་བཟང་ནི་རེད། དེ་ཁེ་ལས་པ་ཟིག་མཚོན་ཁ་ཡིན་ན་ད་ལྟ་ཟེར་གོ་ནོ། ཁེ་ལས་པ་མང་གི་དུབ་ཟེར་ཡོད་ནི་རེད། ཁྱོད་ཉིད་དེ་གི་གལ་ཆེ་བའི་བྱ་བ་ནི་གཅིག་ལས་མེད་ཟེར་ཡོད་ནི་རེད། ཁྱད་པར་དུ་ཆི་ཟིག་དུས་གཅིག་ག་བྱ་བ་གཅིག་སྒྲུབ་རྒྱུ་བཤད་དོན་ནི་རེད། དེ་གི་རྒྱུ་མཚན་གི་ཁྱོད་ལྟོས་ཡ་དོ་ད། ཨོ་དེ་གི་མྱི་ཡུན་རིང་གི་སྟེང་གི་ཁྱོད་ཉིད་དེ་གི་དེའི་ཉིད་དེ་གི་དཔལ་འབྱོར་གཉེར་ནི་ཟིག་ཡིན་ན། དེ་གི་ཆི་ཟིག་དགོས་ནོ་རེད་གོ་དེའི་མ་ཡིག་གི་ལས་ཀ་གཉེར་ནི་ཟིག་ཡིན་ན། ཐ་ན་ཆི་ཟིག་དགོས་ནོ་ཨུ་སུ་རྒྱུན་ལྡན་གི་ཐ་ན་འབྲོག་པ་ཟིག་ཡིན་ན་ཞིང་བ་ཟིག་ཡིན་ན། དེ་གི་དེའི་རིག་གནས་པ་ཟིག་ཡིན་ན་ཐ་ན་དགེ་བཤེས་ཟིག་ཡིན་ན། ཆ་ཚང་ཞིག་རེད། ཆི་ཟིག་གོ་ཁྱོད་ལྟོས་ཡ་དོ་ད་དགེ་བཤེས་ཆེན་པོ་ལོག་ན་ཆ་ག་ར་ཆི་ཟིག་རེད་ན་ཁིར་གི་རྒྱུན་པར་གི་ཁིར་གི་ཆི་ཟིག་གོ་ནོ་རོ་ཅིག་བསམ་པ་མ་གཡེང་ང་ནི་ར། དེའི་གཉིས་ཀྱི་དཔེ་ཆ་གཅིག་གི་སྟེང་ཡག་པ་ཡི་དེ་དཔེ་ཆ་ཁུར་མ་ཟིག་ཤེས་ཕྱིན་པ་སྦྱང་། དེའི་འཕྲོ་ནས་དེ་ཡང་སྦྱང་ཚར་དུས་ནང་དོན་དུ་གོ་བ་ལོན་ཚར་དུས་དེ་གི་ད་གཟོད་དེ་གི་མ་ཡིག་ཟིག་སྦྱང་དེར་གེ་ནི་རེད། དེ་མིན་གི་དགེ་བཤེས་མི་ལོག་ནས་རིག་པ་ཡག་པ་ཅན་ཆ་ག་ར་དེ་མི་ཟིག་ནི་རེད། ད་ཐ་ན་དུག་ཞིག་ག་དཔེ་ཆ་ཆེ་རེ་གི་ཁ་བཤད་གོ་ནི། ད་ལྟ་ཉིད་དེ་གི་སྔ་རོ་འདེབས་ཏེ་ཕྱི་རོ་ཡང་མ་ཡིག་ཟེར་ཏེ་ད་དེ་ཡིན་ནི་ར་ཁོ་ཡི་གི་དུག་ཞིག་ག་ཁོ་གི་ད་ཁོ་གི་ཆི་ཟིག་གོ་སྐམ་པོ་ཤི་འཇོག་གོ་ཅང་པོ་བསམ་གྱི་ཧམ་པ་གི་ནང་ཁྱེར་འགྱོ་ནི་རེད། ཨ་ཅག་ཁེ་ལས་པ་ཡིན་ན་ར་དེ་རེད། དུག་ཞིག་ག་བྱ་བ་ཁུར་མ་ཟིག་ལས་མི་ཐུབ་ནི་ར་ཧ་གི་ངས་ད་ང་ཕྱི་ཁོ་ལོག་འགྱོ་གོ་ང་དེ་ར་ལས་གོ་གི་ཧ་གི་དེ་ར་ལས་གོ་གི་བསམ་མི་དུག་ཞིག་ག་བྱ་བ་མང་ང་ཟིག་གི་མགོ་བཟུང་། ཨོ་དེར་གི་ནི་ར་ཆི་ཟིག་གོ་ནི་ར། དེ་གཉིས་ཀྱི་དེ་ཅང་པོ་ལྟོས་ཡ་དུ་ད་དེ་ཁིར་ཀ་གཉིས་ཀྱི་ཕྱི་ཁོ་ལོག་མི་ཐུབ་གི། དེ་ཁར་ཚེ་ཕྱི་ཁོ་ལོག་ནི་ཅང་པོ་དེ་དེ་རེད། ཁིར་ཀ་བྱ་བ་གཅིག་ལས་དེ་འགུ་ཡ་ཆི་ཟིག་གོ་ནི་རེད་གོ་དེ། སོང་ནོ་ད་ལྟ་མོ་ཟིག་ནི་རེད། མྱི་ཀུན་པོ་བལྟས་རུང་ཨ་ག་འདི་ལ་ཅང་གཉིས་ཀྱི་གཅིག་ག་གཉིས་ཀ་འདྲ་འདྲ་ཅང་ཆི་ཟིག་གོ་ཡ་མཚན་དོན་སྣང་འདྲ་འདྲ་མེད་འགྲོ། བར་ཚད་ཟིག་ག་དེ་མྱི་དེ་རང་བཞིན་གི་ཨ་སུ་དེ་གནའ་ཟེར་རྒྱུ་མིན་ན། རོགས་འོང་ད་ར། རོགས་འོང་ད་ར་རུབ་རབ་གཉིས་ཀའི་སྡིག་ཞིབ་ཡིན་ནི་ཟེར་རྒྱུ་མིན་ན། ཨོ་ད་ག་རོགས་འོང་ཡ་ར་ཧ་ག་འཇིག་གི་བུ་སོང་དུས་ན་དེ་ད་ག་གཉིས་ཀའི་མ་ར་རུབ་རབ་བ་ཟིག་དུས་དུས་ཨོ་ཆུ་རུབ་རབ་སོ་ད་རུང་ད་ཐོན་རྒྱུ་ཟིག་མེད་གི་ཁོག་ཤིག་གཉིད་རྒྱག་རུང་བ་གི་བསམ་གཉིད་རྒྱག་དུས་ན་དེ་བར་ཚད་ད་གཉིས་ཀའི་རུབ་རབ་མགོ་འཁོར་རྒྱུ་ཡོད། ཨོ་ད་འདྲ་འདྲ་བོ་རེད། ཆི་རེད་དུས་དུས་ན་དེ་གཉིས་ད་ག་ཧ་ག་ད་ག་དེ་ད་འདི་མི་ཟིག་རེད། རྒྱལ་ཁ་ཅན་གི་མྱི། རྒྱལ་ཁ་ལོན་ནི་གི་མྱི་ཟེར་གོ་ནོ་དེའི་གཅིག་ཀ་གི་ནང་ན་སུ་སྤྱི་ཁྱབ་ཕྱོགས་བསྡོམས་ཡོང་ཚུལ་གི་ཆེས་དེ་ག་གཉིས་ཀྱི་ཁྱད་དུ་འཕགས་པའི་གཅིག་ཀ་གོམས་གཤིས་ཁུར་མ་ཟིག་ཡོད་ནོ་དེ་དང་བོ་མ་བོ་དེ་གང་རེད་ཟེར་ཚིག་གི། དུས་གཅིག་ག་བྱ་བ་གཅིག་ལས་ཀྱང་། གལ་ཆེ་བའི་བྱ་བ་ནི་གཅིག་ལས་མེད་ཟེར་ནི་རེད། དེ་གི་ནི་གཅིག་གི་དེ་ཧོན་དེ་ཏའོ་ཧྲེང་ཧི་ཧྥུ་གི་དེ་གི་ནི་གི་འཚོ་ཐབས་གི་ནང་ན་ར་དེའི་ནི་གི་དེ་གི་གཞུང་ལུགས་དེ་ཧོན་ད་གལ་ཆེན་བཤད་དོན་ནི་རེད། ཕི་ཊར་ཌྲ་ཁར་གི་ར་ནི་གི་དེ་གི་དོ་དམ་གི་དཔེ་ཆ་གི་ནང་ན་ཧོན་ད་བཤད་དོན་ནི་རེད། དེ་མ་ཡིག་གི་དེ་གི་ནི་གི་ཧྥེ་ལི་ཕུ་ཟེར་གྱི་དེ་འདི་ཆེན་པོ་ནི་དོ་དམ་རིག་པའི་ཡབ་ཆེན་མང་གི་ནང་དེའི་སྐད་ཆ་དེ་ཡོད་ནི། གལ་ཆེ་བའི་བྱ་བ་གཅིག་ལས་མེད། དེ་ཟེར་ན་ཤེས་གང་། ད་དེ་ཆི་ཟེར་གོ་ནི་རེད་ཟེར། འུ་ཚོ་མྱི་དེ་རྒྱུན་པར་གི་སྐལ་བ་ཆི་ཟིག་རེད་ཟེར། འུ་ཚོ་དུས་གཅིག་ག་བྱ་མང་ལས་གོ་ནི་རེད། དུས་གཅིག་ག་འདང་མང་རྒྱག་གོ་ནི་རེད། ད་ཆི་ཟེར་གོ་ནི་འུ་ཚོ་ཚོང་ལས་ཟེར་ན་ར་དེར་ཡ། དུས་ཡ་དུས་ད་མ་ནི་དེ་འགའ་ཅང་མི་འཇོན་ནི་དེ་ཆི་ཟིག་རེད་ཟེར་ཞོག་ན་ཁིར་ཀ་དྲན་རྒྱུ་ཟིག་ག་མང་མང་ཟིག་ཡོད་རྒྱུ་རེད། དྲན་རྒྱུ་ཟིག་ག་མང་མང་ཟིག་ཡོད། ཡུལ་གི་མགོ་བཟུང་མུ་གི་མགོ་བཟུང་མགོ་ཟིག་ག་མང་མང་ཟིག་འཛིན་ནི་རེད། ད་ལོ་རེ་གི་ནང་ང་གི་བྱ་བ་མང་མང་རེ་ལས་འཇོག་ལོ་རེ་གི་ནང་ང་བྱ་བ་ཆེ་རེ་ལས་འཇོག་ནི། ཨོ་དེ་དེ་མོ་ཆི་ཟེར་གོ་ནི་དེ་མི་འགྲོ་ར། དུས་གཅིག་ག་མ་ག་བྱ་བ་ཆེ་ཆ་ཆེ་རེ་གི་མགོ་རྩོམ་གོ་ནི་དེ་མོ་གི་མི་དེ་ཡོད་དཔེ་དེ་ཧ་གི་མང་ཆེ་བ་རེད། འུ་ཚོ་འདི་རིགས་ཆི་ཟེར་གོ་ནི་རེད་གོ་དེ་ཧ་གི་བལྟས་ད་བསྡུས་ན་ཆི་ཟེར་གོ་ནི་ཧ་གི། དུས་གཅིག་ག་བྱ་བ་མང་སྒྲུབ་གོ་ནོ་དེ་ཧོན་ད་གི་མང་གི། ད་དུས་གཅིག་ག་བྱ་བ་མང་སྒྲུབ་གོ་ནོ་དེ་མང་ཆེ་བ་དེ་ཆི་ཟིག་རེད་ཟེར་ན། ད་མཐའ་མཇུག་ཕམ་ཁ་ཁུར་རྒྱུ་འདྲ་འདྲ་ཅང་མི་འཇོན་ནི་འདྲ་འདྲ་དེ་གི་ཆི་ཟེར་གོ་ནི་རེད་གོ། ཅིག་ག་མཐའ་མཇུག་དེའི་སྟེང་ན་ཅང་ཆི་ཟེར་གོ་ནི་རེད། ཅིག་གི་གྲུབ་འབྲས་ཆེན་པོ་ལོན་མི་ཐུབ་ནི་དེ་མོ་ཏག་ཏག་རེད། ཁྱེར་ཆ་གི་ལྟོས་ཡ་འདོད་ད། དེ་གཉིས་ཀའི་དེ་གི་བྱ་བ་ལས་ནི་མང་ཆེ་བ་དེ་ཁྱེར་ཆ་བསམ་བློ་ཐོངས་དུས་དུས་གཅིག་ག་བྱ་བ་མང་ལས་ནོ་དེ་ནི་དེ་གི་ཧོན་ད་གི་དེ་གི་ཆི་ཟེར་གོ་ནི་རེད་གོ། ཡང་མིན་ཚིག་གི་བློ་མང་ཟེར་ནི་རེད། བློ་མང་ཟེར། བློ་མང་དོན་མང་ཅན་གི་དོན་མི་འགྲུབ་ཟེར་ནི་རེད། བློ་མང་དོན་མང་ཅན་གི་དོན་མི་འགྲུབ། ཨ་བུ་མྱི་དེ་ཆི་ཟེར་གོ་མཐའ་མཇུག་དོན་དུ་མི་འགྲུབ་ཟེར། བློ་ཉུང་དོན་གཅིག་ཡིན་གོ། བློ་ཉུང་དོན་གཅིག་གལ་ཆེ་བའི་བྱ་བ་གཅིག་ལས་མེད་ཟེར། ཁྱོད་ཏག་ཏག་ཁྱོད་གལ་ཆེ་བའི་བྱ་བ་ཟེར་རྒྱུ་དེ་ཁུར་ཟིག་མ་ཡོད་ནི་མ་རེད། དེ་ཁུར་བོ་དེ་གང་རེད། ད་ལྟ་ཤེས་རྒྱུ་དེ་ཧོན་ད་གལ་ཆེན་རེད། དེ་བཙལ་རྒྱུ་དེ་གལ་ཆེན་རེད། དཔེར་ན་ཁྱོད་དཔལ་འབྱོར་བཙལ་གོ་ནི་སྐབས་བ་ར་དེ་རེད། ཆི་ཟིག་རེད་ཟེར། ཨོ་ངས་ཡུལ་གི་མགོ་ནས་སྒོར་མོ་བཙལ་དགོས་ཡ། མུ་གི་མགོ་ནས་སྒོར་མོ་བཙལ་དགོས་ཡ། དེ་ཡི་ད་ལྟ་ང་ཞོར་གི་སྒོར་མོ་ཟ་མང་ང་ཟིག་ཐོན་ཡོང་ག་བསམ་ནི་རེད། མྱི་མང་ང་ཟིག་གི་དེ་བསམ་ཁོ་ནི་རེད། ད་དེ་ཧོན་ད་གི་ཐང་རྒྱག་སྐྱེལ་རེད། དེའི་རག་གི་ཆི་ཟིག་རེད། གཙོ་བོ་གི་ངའི་སྒོར་མོ་བཙལ་ཁྱད་པོ་དེ་གང་ཡིན། ད་ངའི་གཙོ་བོ་གི་ཚོང་དེ་གང་ཡིན། གལ་ཆེ་བའི་ཚོང་གང་ཡིན། ཆེས་གལ་ཆེ་བའི་ཚོང་གང་ཡིན། དེ་ཤེས་རྒྱུ་དེ་ཧོན་ད་གལ་ཆེ་གི། ད་དཔེར་འཇོག་ཁ་ན་ང་ལྷ་གཡག་འདི་ལས་ནི་ར་ད་ངའི་ལོ་10་ཐམ་པ་རེད། དེ་གི་ད་དེ་ངའི་འདི་གཉིས་ཀྱི་དེ་གི་ངའི་དེ་རྒན་མོ་སྤྱི་ཁྱབ་གི་ངའི་གི་དེ་ཆུང་མ་འཕགས་པ་སྐྱིད་འདི་ཕྱིར་གི་གཉིས་དེ་གི་ལྷ་གཡག་སྤྱི་གཉེར་ཁང་གི་སྤྱི་ཁྱབ་གི་འགོ་བ་རེད། དེ་གི་དེའི་ལག་བཞག་ནི་ར་དེ་དེ་གི་ཡང་ངའི་བྱ་མ་ཡིས་མགོ་ཆི་ཟེར་གོ་ནི་རེད་གོ། ཨ་ཆུང་དེ་གི་བསྡད་ན་དེ་ཆི་ཟེར་གོ་ནི་རེད་གོ། མི་ཆོག་རྒྱུ་ཆེ་པོ་ཡོད་ནི་མ་རེད། ད་ར། དེ་ཡིན་གྱི་ལོ་10་ཐམ་པ་འགོར་འགྲོ་ངས་འདི་ལས་ཀ་འདི་ཁུར་མ་བོ་ལས་གོ་སྐྱབས་པོ་དེ་ཆི་ཟིག་རེད་ཟེར། ཁྱོད་བྱ་བ་མ་ཡིས་ལས་བཞག་ཚིག་གི། གཅིག་ནས་ཆི་ཟིག་རེད་ཟེར་བཞག་དུས་ན་དེ་ཡིན་གྱི་སེམས་དེ། སེམས་དེ་གུས་མ་ཡིན་དགོ། སེམས་གུས་མ་ཡིན་དགོ། གཉིས་མ་བོ་དེ་ཆི་ཟིག་རེད་ཟེར་ན་དཔལ་འབྱོར་གུས་མ་ཡིན་དགོ་ནི། རྒྱུ་གུས་མ་ཡིན་དགོ་ནི། ཡང་དཔེ་འཇོག་ཁ་ན་རྒྱུ་མ་ཡིས་གི་སྟེང་ཡང་བྱ་བ་མ་ཡིས་གི་སྟེང་ལས་བྱེད་ད་ཡང་མར་རྩ་གཏོང་དགོ་ག། ཨོ་དུས་ཚོད་དེ་གཉིས་ཀའི་ཆི་ཟིག་གི་གུས་མ་ཡིན་དགོ་ག། ཡང་དུས་ཚོད་གི་སྟེང་ནས་ཆི་ཟིག་རེད། ཡང་དེའི་སྟེང་ཡ་ཆི་ཟིག་གོ་ནི་རེད་གོ། དེ་གི་ཁ་ཡི་ཧི་དེ་དེ་ཡང་དེ་གཉིས་ཀའི་སྒྲུབ་དགོ་ག། དེ་གི་སྟེང་ད་ཆི་ཟིག་རེད། རྣམ་རིག་མྱི་གི་རྣམ་རིག་བསམ་བློ་དེ་ཡང་ཁ་ཡི་ཧ་ར་དགོ་དགོ་ནི། དེ་ཆི་ད་ར་ཆི་ཟིག་རེད་ན་རང་ཤུགས་གི་ཁྱེར་གི་སྔུན་ན་ཡོད་ད་ཡོད་རྒྱུ་གི་རྩ་བའི་དེའི་ཆི་ཟིག་གོ་ལས་ཀ་དེའི་སྟེང་གི་ཆི་ཟིག་རེད་ཟེར་དུས་ན་དེ་གི་གཉིས་ཀའི་དེའི་གཉིས་ཀའི་བྱ་མང་ཟིག་ཤོར་འགྱོ་ནི། བྱ་དེ་ཉམས་གི་ད་ཐོན་ཡོང་། ཨོ་དེ་གི་རྒྱུ་མཚན་ལས་ཀ་ཟིག་གི་མགོ་བརྩམས་བཞག་དུས་ན་དེ་མཇུག་རྫོགས་རྒྱུ་ད་ཡང་དེ་མཚམས་མེད་འཇོག་རྒྱུ་དེ་ཧོན་ད་དཀའ་མོ་ཟིག་ནི་རེད། དེ་དེ་མོ་སླ་མོ་ཟིག་ནི་མ། དེ་གི་རྒྱུ་མཚན་གི་ཆི་ཟིག་རེད་བཞག་དུས་ན་ལས་ཀ་དེ་བ་ཚོད་ཐུབ་ཚོད་གི་ལས་ཀ་མང་ང་གི་མགོ་མ་རྩོམ། ལས་ཀ་ཁུར་ཟིག་གི་མགོ་བརྩམས་དུས་ན་ནི་དེ་ལས་ཀ་དེ་གཙོ་བོར་བཟུང་བ་གལ་ཆེ་བའི་བྱ་བ་གཅིག་ལས་མེད་ཟེར་ནི་རེད། དེ་གི་རྒྱུ་མཚན་གི་ནམ་ཟེར་ན་རང་གི་དེ་ཤེས་རྒྱུ་གལ་ཆེ་བའི་བྱ་བ་གཅིག་ལས་མེད་ཟེར་ནི། ད། Thanks for watching.